The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2148བོད་ཟླ་4པའི་ཚེས་29དང་ཕྱི་ལོ་2021གི་ཕྱི་ཟླ་6པའི་ཚེས་9གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་དེ་ནོར་བུ་བསམ་འཕེལ་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེམས་དང་སྲོག་སྒྲིག་འཛུགས་ཀྱི་གོ་སྒྲིག་འོག་ལ་ཧྥ་རན་སིས་ཀོ་ཝེ་ལེ་རི་གི་མཛད་རྗེས་ལ་རྗེས་དྲན་དང་འབྲེལ་བའི་གསུང་མོལ་གནང་བའི་གནས་ཚུལ་སྙིང་བསྡུས་དང་། ད་ག་ནང་བཞིན་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་འོས་འདེམས་ཀྱི་ལས་རིམ་འདི་བསྐྱངས་ཐུབ་མེད་པའི་རྒྱུ་མཚན་གྱི་སྐོར་དང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་མཚོ་སྔོན་པོ་ཁུལ་དུ་ལྟ་སྐོར་དུ་བསྐྱོད་དེ་བོད་པ་ཚོ་དང་ཐུག་འཕྲད་བྱས་པའི་རྒྱུ་མཚན་ངོ་མ་ཇི་ཡིན་སྐོར་ལ་བོད་མི་ཚོའི་བསམ་ཚུལ་སོགས་ཀྱི་སྐོར་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། འདི་ལོ་བཙན་བྱོལ་བོད་མི་རྣམས་ཀྱིས་འོས་འདེམས་བྱས་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་གསར་པ་རྣམས་ཀྱིས་དམ་འབུལ་ཞུ་ཕྱོགས་ཀྱི་ཐད་ལ་ཁྱད་པར་བྱུང་བ་སོགས་ལ་བརྟེན་ནས། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་འོས་འདེམས་ཀྱི་ལས་རིམ་དེ་བསྐྱངས་ཐུབ་མེད་པའི་རྒྱུ་མཚན་གྱི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་བཏང་བ་དེ་གཟིགས་རོགས་གནང་། བདག་ཟླ་བ་ཚེ་རིང་ཞེས་བགྱི་བ། བདག་ཟླ་བ་ཚེ་རིང་ཞེས་བགྱི་བ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི། བར་བརྒལ་ཚོགས་གཙོར། བར་བརྒལ་ཚོགས་གཙོར། སྤྱི་འཐུས་རྒྱུན་ལས་ནས། སྤྱི་འཐུས་རྒྱུན་ལས་ནས། བསྐོ་གཞག་བྱུང་བ་ལགས་ན། བསྐོ་གཞག་བྱུང་བ་ལགས་ན། ཕྱི་ཚེས་8ཉིན་གྱི་སྔ་དྲོ་བར་བརྒལ་ཚོགས་གཙོ་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱི་དྲུང་ནས་དམ་འབུལ་གྲུབ་རྗེས། སྤྱི་འཐུས་21གིས་ཁོང་གི་དྲུང་དུ་དམ་བཅའ་ཕུལ་སོང་ལ། གཞན་སྤྱི་འཐུས་22ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེའི་མདུན་དམ་བཅའ་ཕུལ་གནང་སོང་། ཡིན་ན་ཡང་ཉིན་རྒྱབ་སྤྱི་ཁྱབ་དབུས་འོས་བསྡུ་འགན་འཛིན་དཔེ་ཟུར་དབང་འདུས་ཚེ་རིང་ལགས་ཚོགས་གཙོ་ཚོགས་གཞོན་འདེམས་སྒྲུག་གནང་བར་ཚོགས་དྲུང་ལས་ཁུངས་སུ་ཕེབས་ཀྱང་། ཁོང་ཉིད་ཡུད་ཙམ་གྱི་རྗེས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་ཁུངས་ནས་ཕྱིར་ཕེབས་གནང་སོང་བས། གནད་དོན་འདིའི་ཐད་བར་བརྒལ་ཚོགས་གཙོ་ཟླ་བ་ཚེ་རིང་ལགས་ཀྱིས་འདི་ལྟར་འགྲེལ་བརྗོད་གནང་བཞིན་འདུག་ད་རང་ཞོགས་ཀའི་བར་བརྒལ་ཚོགས་གཙོའི་མདུན་ལ་ཡང་བཅའ་ཁྲིམས་དགོངས་དོན་གྱི་ད་ལྟ་དེ་དམ་བཅའ་ཕུལ་མཁན་དེ་མི་21ལ་བྱུང་བ་མ་རེད། བྱས་ཙང་འདི་འདྲ་སོང་ཙང་འདི་གནས་ཚུལ་ག་རེ་བྱུང་བ་དེ་ཨ་ནི་བཅའ་ཁྲིམས་དགོངས་དོན་གྱི་གནས་ཚུལ་ག་རེ་བྱུང་བ་དེ་ངའི་རྩ་ལ་དམ་འབུལ་ཕུལ་དགོས་མཁན་བྱུང་བ་དེ་ངས་ཡ་འོས་བསྡུ་ལྷན་ཁང་ལ་ཡ་ང་ཚོ་བཅའ་ཁྲིམས་དགོངས་དོན་དམ་འབུལ་ཕུལ་མཁན་དེ་མི་དེ་འདྲ་ཞིག་བྱུང་སོང་ཅེས་དེ་མཚན་གཞུང་ཡ་ཕུལ་བ་ཡིན། ད་ལྟ་འོས་བསྡུ་འགན་འཛིན་གྱིས་མར་ཕེབས་ནས་བཅའ་ཁྲིམས་དོན་ཚན་49གཞིར་བཟུང་གིས་ཨ་ནི་གསུམ་ཆ་གཉིས་ཚང་མི་འདུག་གསུམ་ཆ་གཉིས་ཚང་མེད་ན་ཨ་ནི་ཅིག་ཚོགས་གཙོ་ཚོགས་གཞོན་བདམས་ཡས་རེད། སྤྱི་འཐུས་རྒྱུན་ལས་རེད། དེ་ནང་བཞིན་གྱི་ལས་རིམ་ཚོ་ཚང་མ་ལོ་ཨ་ནི་བྱེད་ཐུབ་ཀྱི་མ་བྱེད་ཆོག་གི་མ་རེད། ས་འདི་འདྲ་སོང་ཙང་གི་ད་ལྟ་བཅའ་ཁྲིམས་དགོངས་དོན་གྱི་དམ་འབུལ་ཕུལ་མཁན་དེ་མི་21ལ་བྱུང་མི་འདུག་ཚང་མ་ཨ་ནི་གྲུབ་ཆ་དེ་ཚང་མི་འདུག་ཚང་མི་འདུག་བྱས་ཙང་འདི་འདྲ་སོང་ཙང་ཁྱེད་རང་ཚོའི་གི་ནང་ཁུལ་ནས་ཨ་ནི་གསུམ་ཆ་གཉིས་དེ་ག་དུས་ཚང་བ་ཡིན་ན་ཨ་ནི་དུས་ད་ལ་ཡ་དེའི་སྐབས་དེ་ལ་ཡ་འོས་བསྡུ་ལས་ཁུངས་ནས་ཨ་ནི་ག་ཚོད་འོས་བསྡུ་གི་ལས་རིམ་བྱེད་ག་ཕེབས་ཆོག་ཆོག་ཡིན་ཟེར་ནས་འོ་དེ་གསུངས་སོང་། ཡིན་ན་ཡང་དེའི་རྗེས་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་པར་དང་བཅའ་ཁྲིམས་རིན་པོ་ཆེར་དམ་བཅའ་ཕུལ་མཁན་གྱི་སྤྱི་འཐུས་རྣམ་པའི་སྐུ་ཚབ་ཚོགས་ཁག་ཅིག་འོས་བསྡུ་ལས་ཁུངས་སུ་ཕེབས་ནས་གནད་དོན་འདིའི་ཐད་རྩད་ཞིབ་གནང་ནས་ཕྱིར་ཕེབས་སྐབས་བོད་མི་མང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ཀྱིས་འགྲེལ་བརྗོད་འདི་ལྟར་ཞིག་ཀྱང་གནང་གི་འདུག་འོས་བསྡུ་འགན་འཛིན་གྱིས་དེ་རིང་གསུང་ཡས་བྱས་པ་ཡིན་ན་བར་བརྒལ་ཚོགས་གཙོ་ངོས་ནས་ཨ་ནི་སྤྱི་འཐུས་21གི་དམ་འབུལ་གྱི་ཨ་ནི་མཚན་ཐོ་བཏང་སོང་གསུང་གི་འདུག་ཚོགས་དྲུང་ལས་ཁུངས་བརྒྱུད་བྱས་དངོས་ཡོད་ཀྱི་གནས་སྟངས་ར་བརྙན་དང་བཅས་པའི་ཚང་མ་ཚོགས་དྲུང་ལས་ཁུངས་ལ་ཡོད་རེད། དེའི་གི་ཨ་ནི་མཚན་རྟགས་མི་44། འདེམས་ཐོན་སྤྱི་འཐུས་44གིས་དེ་རིང་མཚན་རྟགས་བཀོད་བྱས་སྤྱི་འཐུས་ཆགས་བྱས་ར་ལ་དམ་འབུལ་ཕུལ་བྱས་དེའི་ཤོག་གུ་དེ་ཕར་སྤྲད་པ་ཡིན། དེ་དང་མཉམ་དུ་ལ་ང་རང་ཚོ་གི་དྲི་བ་ཞུ་ཡས་ཅིག་ལ། འོས་བསྡུ་འགན་འཛིན་ལ། ཁྲིམས་སྒྲིག་གཞི་ག་འདྲའི་ཐོག་ནས། བཅའ་ཁྲིམས་ཀྱི་ཁྲིམས་སྒྲིག་གཞི་ག་འདྲའི་ཐོག་ནས་བར་བརྒལ་ཚོགས་གཙོ་གི་ཡི་གེ་སྤྲད་ཀྱི་ལུགས་སྲོལ་ཡོད་རེད་པས། ཁྲིམས་སྒྲིག་གཞི་ག་པར་བཀོད་ཡོད་རེད། འོས་བསྡུ་གི་སྒྲིག་གཞི་ག་པར་བཀོད་ཡོད་རེད་ན་ཁོ་རང་ཤེས་ཀྱི་མེད་གསུངས་སོང་། ཤེས་ཀྱི་མེད་གསུང་གི་གསུང་གི་ལ་ཁོ་རང་གིས་ད་ཡི་གེ་ཅིག་སྤྲད་ཡོང་དུས་ཁོ་རང་འཁྱེར་དགོས་ཀྱི་རེད་གསུངས་བྱས་ད་རིང་འདིར་གསལ་བསྒྲགས་བྱས་པ་རེད། ཆོག་མཆན་རག་ཡ་དཀའ་ངལ་ཞེ་པོ་ཆེན་པོ་བྱུང་བ་རེད། འདི་འདྲའི་གི་ཛ་དྲག་གི་གནས་སྟངས་ལ་ད་རིང་ང་ཚོ་ལས་རིམ་ཅིག་འགྲོ་གི་འགྲོ་གི་ལ་ལས་རིམ་འདི་འདྲ་བཀག་དགོས་ཁེལ་རེད། དངོས་གནས་བློ་འཚབ་ཡོད། ཡིན་ན་ཡང་ད་རིང་འོས་བསྡུ་འགན་འཛིན་གྱི་ཐོག་ནས། ད་ལྟ་ཚོགས་དྲུང་ལས་ཁུངས་ཀྱིས་ཨ་ནི་དེ་རིང་མཚན་རྟགས་བཀོད་པ་ཚང་མ་གཟིགས་བྱས་ཚོགས་དྲུང་ལས་ཁུངས་བཀའ་མོལ་གནང་བྱས་ཨ་ནི་དེ་ཚུར་རྗེས་ནས་འབྲེལ་བ་ཞུས་བྱས་ཨ་ནི་གསལ་བསྒྲགས་ཞུ་གི་ཡིན་གསུང་གི་འདུག་གཞི་རྩའི་ཕྱི་ཚེས་7ཉིན་ཚོགས་དྲུང་མཆོག་གིས་བདམས་ཐོན་སྤྱི་འཐུས་རྣམ་པར་ཕུལ་བའི་ཕྱག་བྲིས་འདིའི་ནང་ད་ལྟའི་དུས་སྐབས་སུ་སྤྱི་འཐུས་ལྷན་ཚོགས་ཀྱི་སྒྲིག་འཛུགས་བཞེངས་ཐུབ་པ་བྱ་རྒྱུ་ཆེས་ཛ་དྲག་གི་གནས་སྟངས་ཆགས་ཡོད་པ་དང་། སྒྲིག་འཛུགས་འདི་བརྒྱུད་འཛིན་སྐྱོང་བཀའ་ཤག་དང་ལྷག་དོན་དུ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་ནང་ལས་དོན་ཡོངས་སུ་རྫོགས་པ་བར་ཆད་མེད་པར་འགྲོ་ཐུབ་དགོས་རྒྱུ་ཆེས་གལ་གནད་ཡིན་སྟབས། སྔོན་ལ་སྤྱི་འཐུས་རྣམ་པ་དམ་འབུལ་ཞུ་རྒྱུ་དང་། དེ་ནས་རིམ་པས་ཚོགས་གཙོ་བགྲེས་གཞོན་འོས་འདེམས། ཚོགས་གཙོ་བགྲེས་གཞོན་བརྒྱུད་ནས་སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་ཚོགས་ཆུང་བཙུགས་རྒྱུ། དེ་ནས་སྐབས་17པའི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་འཚོགས་རྒྱུ་སོགས་གལ་འགངས་ཆེན་པོར་བརྩིས་ཏེ། ཁོང་རྣམ་པས་འགུལ་སྐྱོད་ཅིག་མ་བསྐྱོན་ན་འོས་འགན་བཟོད་ཐབས་མེད་པའི་གནས་སྟངས་ལ་བརྟེན། སྤྱི་འཐུས་རྣམ་པ་ཚང་མས་དམ་བཅའ་ཕུལ་ཐུབ་ཐབས་སུ་འདི་ནས་མཐུན་འགྱུར་ཞུ་བཞིན་ཡོད་ཅེས་ཀྱང་གསུངས་འདུག་ལ། དེ་རིང་བར་བརྒལ་ཚོགས་གཙོའི་དྲུང་དུ་དམ་བཅའ་ཕུལ་མཁན་ཁག་ཅིག་ལ་བཀའ་འདྲི་ཞུས་སྐབས། བཅའ་ཁྲིམས་དོན་ཚན་47ནང་ལ་འདི་འཁོད་བཞག་འདི་འཁོད་པ་གཞི་བཞག་བྱས་ཙང་འདུག་ཕུལ་བ་རེད། ཞིབ་ཕྲ་ང་ཚོ་ད་གནས་སྟངས་ད་ལྟའི་བར་དུ་བརྒྱུད་རིམ་དང་དེའི་ཐོག་ལ་ཡ་གསར་འགོད་པ་ཚོ་ལ་ཡ་ གསར་འགོད་གསལ་བསྒྲགས་ཅིག་ཡིག་ཐོག་ནས་འདུག་སེ་ཕུལ་ཡ་ཡིན། ང་ད་ལྟ་བར་བརྒལ་ཚོགས་གཙོ་བརྒྱུད་ནས་འདུག་སེ་ཕུལ་བ་ཡིན། ཁོ་རང་སྔར་ལམ་ཅིག་རེད་བ། ལམ་དང་ལུགས་སྲོལ་ཅིག་གི་ཐོག་ནས་འདི་ཡིན་དུས་འདི་ད་ག་རང་ཞུས་པ་ཡིན། གཙོ་བོ་བཅའ་ཁྲིམས་མ་འགལ་བའི་ཐོག་ནས་ཅིག་ད་སྤྱི་ཚོགས་ཞབས་ཕྱི་ཞུ་ཡས་ཀྱི་འགན་འཁྱེར་གྱི་ལས་ཀ་བྱེད་མཁན་ཟེར་དུས་ག་ལ་ཡ་འདི་གནད་འགག་ཆེན་པོ་རེད་བརྩིས་བྱས། འདིའི་ཐོག་ནས་ཨ་ནི་ག་སོགས་རེད་ཅིག་ད་ལྟ་དོན་ཚན་47་གཞིར་བཟུང་གིས་ཨ་ནི་བར་བརྒལ་ཚོགས་གཙོ་མདུན་ནས་འདུག་སེ་དམ་བཅའ་ཕུལ་ཡས་བྱུང་། ད་ཡིན་པས་ན་སྤྱི་འཐུས་ཚང་མ་ལོ་དམ་བཅའ་མི་འདྲ་ཕུལ་ཡོད་པས་ནས་ཁག་གཉིས་ཤིག་བྱུང་ཡོད་ནས་ཅིག་ང་ཚོའི་ངོས་ནས་འདི་ལ་ཡ་ཅིག་དམ་བཅའ་ཕུལ་བ་གཅིག་ལ་ངོས་འཛིན་ཞུ་ཡས་དེ་དཔེ་མ་སྲིད་པའི་གནད་འགག་ཆེན་པོ་རེད་བསམ་གྱི་འདུག། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་བཅའ་ཁྲིམས་རིན་པོ་ཆེ་སྐུ་མདུན་དུ་དམ་བཅའ་ཕུལ་མཁན་རྣམ་པས་བཅའ་ཁྲིམས་47པའི་དགོངས་དོན་ཕེབས་མི་དགོས་པའི་རྒྱུ་མཚན་འདི་ལྟར་གསུང་བཞིན་འདུག། དེ་ཡང་ཁོང་རྣམ་པས་དེ་སྔོན་ཚོགས་དྲུང་ལས་ཁུངས་སུ་ཕུལ་བའི་ཕྱག་བྲིས་དེ་སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས་ཀྱིས་སྒྲོག་སྦྱང་གནང་གསལ། སྤྱི་འཐུས་རྩ་འབོར་2%ཡན་གྱིས་ཚད་མཐོ་པོའི་མང་མོས་ཀྱི་ཐག་གཅོད་ཡིག་ཆ་ཨང་39པ་བཞག་ནས་འཕོ་འགྱུར་བཏང་ཟིན་ན་ཡང་། ལས་མཚམས་བཞག་ནས་ཟླ་བ་2ཙམ་སོང་བའི་རྗེས། ཕྱི་ཟླ་5པའི་ཚེས་24ཉིན་ཁྲིམས་ཞིབ་པ་ཟུར་པ་དེ་དག་ཁྲིམས་ལུགས་ཀྱི་འགྲོ་སྟངས་གང་ཡང་མ་བརྒྱུད་པར་ལས་གནས་སུ་ཕྱིར་ལོག་བྱེད་པར་ཁྲིམས་མཐུན་གྱི་གནས་བབ་གཏན་ནས་མེད་པར་བརྟེན། བར་བརྒལ་ཚོགས་གཙོས་ཁྲིམས་ཞིབ་པ་ཆེ་བ་ཡིན་ཟེར་མཁན་གྱི་ས་ནས་དམ་འབུལ་ཞུས་ན། དེའི་མདུན་ང་ཚོ་དམ་འབུལ་ཞུ་ཐབས་རྩ་བྲལ་དུ་འགྱུར་ཅིང་། ཉེ་སྔོན་སྐབས་16པའི་གྲོས་ཚོགས་འཕར་མའི་ཚོགས་མ་ཐུབ་པས། ད་ཆ་བཅའ་ཁྲིམས་དོན་ཚན་47པར་གསལ་བའི་ཚིག་དོན་བཞིན་དམ་འབུལ་ཞུ་ལམ་གཏན་ནས་མེད། གཞི་རྩའི་ད་ལྟའི་ཆར་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གནས་སྟངས་ཇི་ཆགས་དང་ཚོགས་གཙོ་ཚོགས་གཞོན་འོས་འདེམས་ཐུབ་མིན་གྱི་ཐག་གཅོད་རྣམས་སྤྱི་ཁྱབ་འོས་བསྡུ་འགན་འཛིན་མཆོག་ནས་ཚོགས་དྲུང་ལྷན་དུ་བཀའ་བསྡུར་གྱིས་རིམ་པས་ཐག་གཅོད་གནང་རྒྱུ་ཡིན་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་ནང་ལ་ཁྱིམ་མཚེས་ལེ་ཏིན་ཨ་མི་རི་ཀའི་རྒྱལ་ཁབ་ཁག་ནས་ཡུལ་བྱོལ་བ་དང་སྐྱབས་བཅོལ་དུ་ཡོང་མཁན་ཇེ་མང་དུ་འགྲོ་བཞིན་པའི་དཀའ་རྙོག་འཕྲད་བཞིན་པའི་སྐབས་འདི་ལ། སྲིད་འཛིན་གཞོན་པ་ལྕམ་ཁ་མ་ལ་ཧེ་རིས་ཀྱིས་མངའ་ཁུལ་འདིའི་ནང་ལ་ཆེད་མངགས་དུ་ཕེབས་ཏེ། དབུ་ཁྲིད་རྣམ་པ་ཚོ་དང་ལྷན་དུ་དཀའ་རྙོག་གནད་དོན་དེ་སེལ་ཐབས་ཀྱི་སྐོར་ལ་བཀའ་འཁྲོལ་གནང་བའི་གནས་ཚུལ་ཕྱོགས་བསྡུས་བྱས་པ་ཅིག་གསན་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་གཞོན་པ་ལྕམ་ཁ་མ་ལ་ཧེ་རིས་ཕྱི་རྒྱལ་ཡུལ་ཁག་ལ་གཟིགས་སྐོར་ཐོག་མ་དེ་རེས་གཟའ་ཉི་མའི་ཉིན་མོ་གོ་ཏ་མ་ལ་ཡུལ་དུ་ཕེབས་ཏེ། ཡུལ་དེའི་སྲིད་བློན་དང་དེ་བཞིན་གཞུང་འབྲེལ་མི་སྣ་ཁག་གིས་ཁོང་ལ་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གྱིས་དབུས་ཕྱོགས་ཨ་མི་རི་ཀའི་རྒྱལ་ཁབ་དེ་དག་ནས་ཨ་མི་རི་ཀའི་ལྷོ་ཕྱོགས་ཁྱིམ་མཚེས་རྒྱལ་ཁབ་མེག་སི་ཀོའི་ས་མཚམས་བརྒྱུད་ནས་ཨ་མི་རི་ཀའི་ནང་ལ་ཕྱི་མིའི་ཡུལ་བྱོལ་གནས་སྤོ་བའི་དཀའ་རྙོག་ཇེ་ཆེར་འགྲོ་བཞིན་པ་དེ་སེལ་ཐབས་ཀྱི་ལས་འགན་གཙོ་བོ་དེ་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧེ་རིས་ལ་གཉེར་གཏོད་གནང་ཡོད་པ་ལྟར། རེས་གཟའ་ཟླ་བའི་ཉིན་མོ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་ལྕམ་ཀ་མ་ལ་ཧེ་རིས་ཀྱིས། On the issue of corruption, the conversation that I had with President Giammattei today was very frank. ད་རེས་ལྐོག་ཟ་རུལ་སུངས་ཀྱི་གནད་དོན་འདིའི་ཐོག་ལ་བཀའ་མོལ་ལྷུག་པོ་བྱུང་། དེ་བཞིན་རང་དབང་ཅན་གྱི་ཁྲིམས་འཛིན་ལྷན་ཁང་ཞིག་དགོས་གལ་ཆེན་པོ་ཡིན་པའི་སྐོར་ལ་ཡང་གླེང་མོལ་བྱུང་། གོ་ཏ་མ་ལའི་སྲིད་འཛིན་སྐུ་ཞབས་ཨ་ལི་ཡན་ཁྲོ་གོ་མེ་ཐེ་ཡིས་ཨ་མི་རི་ཀའི་ནང་ལ་ཡུལ་བྱོལ་དུ་འགྲོ་མཁན་འདི་དག་ནི་ཕལ་ཆེ་བ་གྲོང་གསེབ་ས་ཁུལ་ཁག་ནས་ཡིན་པ་དང་། ལྐོག་ཟ་རུལ་སུངས་དང་དབུལ་ཕོངས་ཀྱི་དཀའ་ངལ་དེ་དག་སེལ་རྒྱུར། རྒྱལ་ཁབ་གཉིས་ཀས་མངའ་ཁུལ་འདིའི་ནང་ལ་དཔལ་འབྱོར་ཡར་རྒྱས་འཛུགས་སྐྲུན་བྱ་རྒྱུར་དགོངས་པ་ཆེ་བཞེས་གནང་དགོས་ཞེས་གསུངས་ཡོད་པ་རེད། ལྕམ་ཀ་མ་ལ་ཧེ་རིས་ཀྱིས་གོ་ཏ་མ་ལའི་མི་མང་ཚོ་ལ། རི་ལུང་བརྒལ་ཏེ་ཉེན་ཚབས་ཆེ་བའི་འགྲུལ་བཞུད་བརྒྱུད་ནས་ཨ་མི་རི་ཀའི་ནང་ལ་ཡུལ་བྱོལ་དུ་ཡོང་རྒྱུ་འདི་དག་མཚམས་འཇོག་བྱེད་རོགས་ཅེས་འབོད་སྐུལ་གནང་བ་དང་འབྲེལ། The United States will continue to enforce our laws. གལ་སྲིད་ཁྱེད་ཚོ་ཡོང་པ་ཡིན་ན་ང་ཚོས་ཁྲིམས་ལུགས་ཀྱི་ཐོག་ནས་རང་ཡུལ་དུ་ཕྱིར་ལོག་བྱ་རྒྱུ་ཡིན་ཞེས་ཉེན་བརྡ་བཏང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་གཞོན་པ་ལྕམ་ཁ་མ་ལ་ཧེ་རིས་ཡིས་ད་རེས་གོ་ཏ་མ་ལ་ཡུལ་གྱི་ནང་ལ་གཟིགས་སྐོར་འདི་བསྒྲུབས་ཏེ། རེས་གཟའ་ཟླ་བའི་ཉིན་མོ་ལྷོ་ཕྱོགས་ཁྱིམ་མཚེས་རྒྱལ་ཁབ་མེག་སི་ཀོའི་ནང་ལ་ཕེབས་ཏེ། ཡུལ་དེའི་སྲིད་འཛིན་སྐུ་ཞབས་ཨན་དྲེས་མ་ནུ་ཨེལ་ལོ་པེས་ཨོ་བྷ་ར་དོར་དང་མཇལ་འཕྲད་གནང་ཡོད་པ་རེད། འདི་ལོའི་ཕྱི་ཟླ་དང་པོའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གྱིས་གཞུང་སྲིད་འགན་བཞེས་གནང་པ་ནས་བཟུང་། ཨ་མི་རི་ཀ་དང་མེག་སི་ཀོའི་ས་མཚམས་བརྒྱུད་དུ་ཕལ་ཆེ་བ་དབུས་ཕྱོགས་ཨ་མི་རི་ཀའི་རྒྱལ་ཁབ་ཁག་ནས་ཡུལ་བྱོལ་གནས་སྤོར་ཡོང་མཁན་གྱི་གྲངས་འབོར་དེ་དག་འདས་པའི་ལོ་ངོ་20ལྷག་ཙམ་གྱི་ནང་ལ་གྲངས་འབོར་མཐོ་ཤོས་ཤིག་ཏུ་སླེབས་ཏེ། དཀའ་རྙོག་འདི་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་རྐྱེན་གྱིས་སྲིད་འཛིན་ཇོ་བྷའི་ཌེན་གྱིས་ལྕམ་ཀ་མ་ལ་ཧེ་རིས་ལ་ལས་འགན་གཙོ་བཞེས་གནང་རྒྱུར་བཀའ་འཁྲོལ་དང་། དེ་བཞིན་མངའ་ཁུལ་འདིའི་ནང་ལ་ཆེད་གཏོང་གནང་ཡོད་པ་རེད། ཁ་སང་ཕྱི་ཚེས་8རེས་གཟའ་མིག་དམར་གྱི་ཉིན་མོ་ལྕམ་ཀ་མ་ལ་ཧེ་རིས་དང་མེག་སི་ཀོའི་སྲིད་འཛིན་སྐུ་ཞབས་ལོ་པེས་ཨོ་བྷ་ར་དོར་རྣམ་གཉིས་ཀྱིས་དབུས་ཕྱོགས་ཨ་མི་རི་ཀའི་ནང་ལ་ཡར་རྒྱས་འཛུགས་སྐྲུན་ལས་ཁང་ཁག་དང་མཉམ་དུ་མཐུན་གྲོས་ཤིག་ལ་མཚན་རྟགས་བཀོད་པ་དེར་གཟིགས་རྟོག་གནང་ཡོད་པ་རེད། མཐུན་གྲོས་འདིའི་དམིགས་ཡུལ་གཙོ་བོ་དེ་ནི་བྱང་ཕྱོགས་ཟུར་སྣ་གསུམ་ཞེས་པའི་གོ་ཏ་མ་ལ་དང་ཨེལ་སཱ་བ་ཌོར། ཧོན་ཌུ་རཱས་བཅས་དབུས་ཕྱོགས་ཨ་མི་རི་ཀའི་རྒྱལ་ཁབ་དེ་དག་གསུམ་ནས་མེག་སི་ཀོ་བརྒྱུད་ནས་ཨ་མི་རི་ཀའི་ནང་ལ་ཡུལ་བྱོལ་གནས་སྤོར་དུ་ཡོང་མཁན་གྲངས་འབོར་དེ་ཇེ་ཉུང་དུ་གཏོང་རྒྱུར་དམིགས་པ་ཞིག་ཡིན་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་གི་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ནས་སེམས་དང་བཟོ་སྒྲིག་འཛུགས་ཀྱི་གོ་སྒྲིག་འོག་ལ་ཧྥ་རན་སིས་ཀོ་ཝེ་རེ་ལི་གི་མཛད་རྗེས་ལ་རྗེས་དྲན་དང་འབྲེལ་བའི་གསུང་མོལ་གནང་བའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་བཏང་བ་གཟིགས་རོགས་གནང་། སྤྱི་ཟླ་6་པའི་ཚེས་9་ཉིན་ཡུ་རོབ་ཀྱི་སེམས་དང་སྲོག་གི་ཚོགས་པས་ཇི་ལྟར་གོ་སྒྲིག་ཞུས་པ་བཞིན། སེམས་དང་སྲོག་གི་ཚོགས་པ་ཐོག་མ་གསར་འཛུགས་གནང་མཁན་སྐུ་ཞབས་ཧྥ་རན་སིས་ཀོ་ཝ་རེ་ལ་ལ་དགོངས་པ་རྫོགས་ནས་ལོ་ངོ་20་ཧྲིལ་པོ་འཁོར་བའི་དུས་ཚེས་དང་བསྟུན། ཁོང་ཉིད་ཀྱིས་ཚན་རིག་དང་ནང་ཆོས་གཉིས་ཟུང་འབྲེལ་གྱིས་འགྲོ་བ་མི་སྤྱི་ལ་ཕན་རླབས་བསྒྲུབ་རྒྱུར་ཞབས་འདེགས་ཞུས་པའི་སྐུ་ཚེའི་མཛད་རྗེས་ལ་རྗེས་དྲན་གྱི་ཚུལ་དུ། འཛམ་གླིང་བཟང་ཕྱོགས་སུ་བསྐྱོད་ཚུལ་ཞེས་པའི་བརྗོད་གཞིའི་ཐོག་དྲ་ལམ་བརྒྱུད་ནས་བགྲོ་གླེང་གི་ལས་རིམ་ནང་དབུ་བཞུགས་གནང་སོང་། Between you and Francisco Varela. བགྲོ་གླེང་གི་ལས་རིམ་འདིའི་སར་སྤྱི་ལོ་1983་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྐུ་ཞབས་ཧྥ་རན་སིས་ཀོ་ཝ་རེ་ལ་ལགས་རྣམ་པ་གཉིས་ཐོག་མ་མཇལ་སྐབས། ལྷན་རྒྱས་སུ་ཡོད་པའི་སྐུ་ཞབས་པེར་ལུ་ཇི་ལུ་ས་ལགས་ཀྱིས། སྐབས་དེར་དབུ་ཁྲིད་རྣམ་པ་གཉིས་ཀྱི་མཛའ་བརྩེ་ཆེ་བའི་འདུ་ཤེས་དེ་ཚན་རིག་དང་ཆོས་གཉིས་ཟུང་དུ་འབྲེལ་རྒྱུ་ཡོད་པའི་ཁོར་ཡུག་ཅིག་བསྐྲུན་གནང་མཛད་པ་དེར་དྲན་གསོ་གནང་བ་དང་ཆབས་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འདིའི་ཚེ་མཚན་སྙན་དེ་ཙམ་མེད་པའི་སྐུ་ཞབས་ཧྥ་རན་སིས་ཀོ་ལགས་སུ་འདི་ལྟ་བུའི་ཐུགས་ཡིད་ཆེས་གནང་དགོས་པའི་རྒྱུ་མཚན་བཀའ་འདྲི་ཞུས་སྐབས། ཝེ་ར་ལགས་ཀྱིས་གསུང་ཡག་དེ་རེད། ད་བདེ་སྐྱིད་ལྡན་པའི་འཛམ་བུ་གླིང་ཞིག་བྱེད་དགོས་བྱུང་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མགོན་པོ་གང་ཉིད་ཆུང་དུས་ནས་ཚན་རིག་དང་འཕྲུལ་རིག་ལ་ཐུགས་དབྱིངས་ཡོད་པ་མ་ཟད། དམ་པ་དེ་ཉིད་ཐོག་མ་མཇལ་སྐབས་ཁོང་གིས་ཚན་རིག་དང་ནང་ཆོས་གཉིས་ཀྱི་དགོངས་པ་བརྗེ་ལེན་གྱི་བཀའ་མོལ་གནང་སྐབས། ཞྭ་མོ་གཉིས་ཆོས་རྒྱུའི་དཔེ་ལྟར་དགོངས་པ་བཞེས་ནས་བཀའ་མོལ་གནང་སྲོལ་ཡོད་པ་དེར་ཧ་ཅང་ཐུགས་ཡིད་དབང་འཕྲོག་པོ་བྱུང་ཡོད་པ་མ་ཟད། མགོན་པོ་གང་ཉིད་ནས་ཀྱང་འདི་རྗེས་སུ་རྒྱུན་འཛིན་གནང་ཡོད་པ་སོགས་གསུངས་ནས། སྐུ་ཞབས་ཧྥ་རན་སིས་ཀོ་དམ་པ་དེ་ཡིས་ཚན་རིག་དང་ནང་ཆོས་དབར་བསམ་བློ་གོ་བསྡུར་ཡོང་ཆེད་རླབས་ཆེན་གྱི་མཛད་རྗེས་འཇོག་གནང་མཛད་པ་དག་ལ་དྲན་གསོའི་ཆེད། དུས་རྟག་ཏུ་ཁོང་ཉིད་ཀྱི་སྐུ་པར་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཟིམ་ཆུང་ནང་བཞག་གནང་གི་ཡོད་པ་དེ་ཡང་ངོ་སྤྲོད་གནང་སོང་། I always keep this picture. གཞན་ཡང་དམ་པ་དེ་ཉིད་ཀྱི་སྐུ་ཟླ་ལྕམ་ཨེ་མི་ཀོ་ཧན་ཝ་རེ་ལ་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཛད་འཕྲིན་ཧ་ཅང་ཆེ་ཡང་སྐུ་ཞབས་ཧྥ་རན་སིས་ཀོ་དམ་པ་དེ་ཉིད་ལྟ་བུའི་ཚན་རིག་པའི་ལྷན་དུ་ནང་ཆོས་དང་ཚན་རིག་དབར་བགྲོ་གླེང་སོགས་དུས་ཚོད་མང་པོ་བཏང་གནང་དགོས་པའི་རྒྱུ་མཚན་བཀའ་འདྲི་ཞུས་སྐབས། མགོན་པོ་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་གཙོ་བོ་འགྲོ་བ་མི་ཐེར་འབུམ་7་ཡོད་པ་དག་ལ་གཅིག་གྱུར་གྱི་འདུ་ཤེས་འཛིན་ཐུབ་པ་ཡོང་རྒྱུར་འབད་བརྩོན་གནང་བཞིན་ཡོད་པ་དེ་དང་། ད་ལྟའི་དུས་སྐབས་སུ་གནམ་གཤིས་འགྱུར་ལྡོག་ལས་རྐྱེན་པས་འཛམ་གླིང་གོ་ལའི་ཚ་དྲོད་འཕར་བཞིན་ཡོད་པ་དེར་ཚང་མས་ཡིད་གཟབ་ཀྱི་དགོངས་པ་བཞེས་རྒྱུ་གལ་ཆེ་ཡིན་སྐོར་བཅས་པའི་ཐད་ལམ་སྟོན་གནང་བ་དང་ཆབས་ཅིག། ཡང་ན་སེམས་ཅན་ཐམས་ཅད་བསམ་མ་ཐུབ་ན་ཡང་། མི་གཅིག་གྱུར་འཛམ་བུ་གླིང་འདི་སྒང་ལ་མཉམ་དུ་འཚོ་དགོས་ཀྱི་ཡོད་པ་དེ་བསམ་བློ་བཏང་ནས། གང་ལྟར་ཀུན་ལ་ཕ་གིའི་ཕན་བདེ་སྒྲུབ་ཡ་ཅིག་གི་བསམ་བློ་བཏང་ཡ་དེ་ད་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། བགྲོ་གླེང་འདིའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཞི་བདེ་ལྡན་པའི་སྤྱི་ཚོགས་ཤིག་ཡོང་བར་རིང་མིན་ནད་ཡམས་ཞི་བའི་རྗེས་སུ་རྒྱ་གར་གྱི་སེམས་ཁམས་རིག་པའི་མཁས་པའི་ལྷན་དུ་རྒྱ་གར་རྒྱལ་ས་ལྡི་ལིར་བགྲོ་གླེང་སོགས་གནང་ནས་འགྲོ་བ་མི་སྤྱིར་ཕན་ཐོགས་ཐུབ་པའི་ཐབས་ལམ་དག་གི་ཐད་དགོངས་པ་བཞེས་བཞིན་ཡོད་སྐོར་ངོ་སྤྲོད་གནང་སོང་ལ། དེ་རིང་བགྲོ་གླེང་འདིའི་མཐའ་དོན་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མགོན་པོ་གང་ཉིད་ཀྱི་མཛའ་གྲོགས་དམ་པ་དེ་ཉིད་ཀྱི་ཡང་སྲིད་དེ་བཞིན་སྐུ་ཚེ་འདིའི་ནང་མྱུར་དུ་ཞལ་མཇལ་ཡོང་བའི་ཐུགས་སྨོན་གནང་བཞིན་ཡོད་ཅེས་ཀྱང་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རྒྱ་ནག་གི་གཞུང་གཉེར་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལ་སྲིད་འཛིན་ཞི་ཅིན་ཕིན་མཚོ་སྔོན་པོ་ཁུལ་དུ་ལྟ་སྐོར་དུ་བསྐྱོད་ཡོད་པ་དང་། བོད་པ་ཚོ་དང་ཐུག་འཕྲད་བྱས་པ་དང་། དམར་ཤོག་ཚོགས་པའི་གཞི་རིམ་གྱི་སྒྲིག་འཛུགས་དེ་དག་སྲ་བརྟན་བཟོ་དགོས་པའི་གཏམ་བཤད་བྱས་པ་སོགས་ཀྱི་གནས་ཚུལ་རྒྱ་ཆེ་སྤེལ་ཡོད་ཀྱང་། སྲིད་འཛིན་ཞི་ཅིན་ཕིན་གྱི་སྐོར་སྐྱོད་འདིའི་དམིགས་ཡུལ་ངོ་མ་ཇི་ཡིན་གྱི་སྐོར་ལ་བོད་པ་རྣམས་ཀྱིས་བློ་དོགས་གནང་གི་ཡོད་པའི་སྐོར་ལ་པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གཟིགས་རོགས་གནང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་འདི་ཟླའི་ཚེས་7་དང་8་སོགས་ལ། བོད་ཀྱི་མདོ་སྨད་ཀྱི་ཟི་ལིང་དང་རྐང་ཚ་ཁུལ་དུ་བརྟག་ཞིབ་ཆེད་ཀྱི་འགྲུལ་བཞུད་ཟེར་བ་ཞིག་བྱས་ཡོད་པ་དང་། དེ་ནི་ས་གནས་གཞི་རིམ་བཅོས་སྐྱོང་འཐུས་ཚང་དང་མི་རིགས་མཐུན་སྒྲིལ་ཡར་རྒྱས་སོགས་ཀྱི་གནས་ཚུལ་ལ་རྒྱུས་ལོན་གྱི་ཆེད་དུ་ཡིན་པ་སོགས་རྒྱ་ནག་གི་གཞུང་གཉེར་གསར་འགྱུར་ཁག་གིས་གནས་ཚུལ་སྤེལ་ཡོད་པ་རེད། བོད་ཀྱི་མདོ་སྨད་རྐང་ཚའི་ནང་གི་ལྟ་ཞིབ་དེའི་སྐབས་སུ་སྲིད་འཛིན་ཞི་ཅིན་ཕིང་གིས་གཏམ་བཤད་བྱས་པའི་བརྙན་ཐུང་ཞིག་གི་ནང་དུ། 我们到一个地方，我都是要看的。一个是农村。 ངས་ས་གནས་གང་འདྲ་ཞིག་ཏུ་བསྐྱོད་ཀྱང་གྲོང་ཚོ་དང་གྲོང་སྡེ་ཁག་གི་གཞི་རིམ་མི་མང་གི་འཚོ་བའི་གནས་སྟངས་ལ་རྒྱུས་ལོན་བྱེད་འདོད་ཆེན་པོ་ཡོད་ཅེས་སོགས་གཏམ་བཤད་སྤེལ་ཡོད་པ་རེད། ཡང་ས་གནས་བོད་མིའི་འཚོ་བའི་གནས་སྟངས་ནི་སྔོན་མ་དང་མི་འདྲ་བར་ཡར་རྒྱས་ཆེན་པོ་བྱུང་ཡོད་པ་དང་། རྒྱ་བོད་མི་རིགས་གཉིས་ནི་ཁྱིམ་ཚང་གཅིག་པ་ཡིན་པ་སོགས་གཏམ་བཤད་བྱས་ཡོད་པས། དེ་ནི་དམར་ཤོག་གུང་ཁྲན་ཏང་བཙུགས་ཏེ་ལོ་100་ཕྱིན་པའི་རྒྱ་ནག་གཞུང་གི་དྲིལ་བསྒྲགས་ཀྱི་ལས་འགུལ་གྱི་ཆ་ཤས་ཤིག་ཡིན་པ་སྲིད་དོན་དབྱེ་ཞིབ་པ་ཚོས་འགྲེལ་བརྗོད་གནང་གི་ཡོད་པ་རེད། དེ་ཡང་བོད་དང་རྒྱ་ནག་གི་གནད་དོན་ཐད་ཀྱི་ཉམས་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས། ད་གཙོ་བོ་རུ་འདིར་བཞག་གུང་ཁྲན་ཏང་ནི་བཙུགས་རྗེས་ལོ་100་ཕྱིན་པ་ཟེར་ཡ་དེའི་ནང་ལ་ད་ལྟ་ས་ཆ་ཚང་མ་ལ་ཡ་ཚ་ཚ་འུར་འུར་ལས་འགུལ་ཞིག་སྤེལ་གྱི་ཡོད་རེད་པ། བྱས་ཙང་འདི་ཡིན་དུས་ཨ་ནི་བོད་ལ་ཡོད་མཁན་བོད་རིགས་དེ་གས་དེ་ཨ་ནི་ ཁོ་རང་ཚོའི་ད་ལྟའི་འཚོ་བ་འདི་ད་སྔོན་མ་གི་འཚོ་བ་དང་འདྲ་གི་མེད། ད་ལྟའི་འཚོ་བ་འདི་ལ་ཡ་ང་ཚོས་བལྟས་པ་ཡིན་ན་མ་འདང་ངེས་ཆ་མང་པོ་ཡོད་དེ་ལས་ཨ་ནི་ས་གནས་མི་མང་རང་གིས་ཨ་ནི་འདི་ལ་ཡ་འདོད་པ་ཚིམ་པོ་བྱེད་ཀྱི་འདུག་འདོད་པ་ཚིམ་པོ་བྱས་པའི་རྣམ་འགྱུར་འདི་གས་འདི་ཨ་ནི་ངས་མཐོང་བའི་སྐབས་ལ་ཡ་ཞེ་དྲག་དགའ་པོ་བྱུང་། ང་ཚོ་མུ་མཐུད་ཅིག་མ་འོངས་པར་ཤུགས་རྒྱག་དགོས་རེད། ད་གལ་ཆེ་ཤོས་འདི་ག་རེ་ལབ་དགོས་རེད་ཟེར་ང་རང་ཚོ་ཁྱིམ་ཚང་གཅིག་རེད། ད་གང་ལྟར་བོད་འདི་རྒྱ་མིའི་མངའ་འོག་ཁ་བྲལ་ཐབས་མེད་པའི་ཆ་ཤས་རེད། ད་བརྡ་ལན་གཙོ་བོ་འདི་རེད། འོན་ཀྱང་དངོས་ཡོད་ཀྱི་གནས་ཚུལ་མང་པོ་ཞིག་གི་ནང་དུ་བོད་མི་ཚོ་ལ་ཆོས་དད་རང་དབང་དང་རིག་གཞུང་གཅེས་འཛིན་བྱེད་རྒྱུར་དཀའ་ངལ་འཕྲད་བཞིན་ཡོད་པ་མ་ཟད། རང་ས་རང་གིས་བདག་བཟུང་བྱེད་དབང་ཡང་མེད་པའི་གནས་སྟངས་ཤིག་ཏུ་གྱུར་ཡོད་པ་དང་། དཔེར་ན་སྲིད་འཛིན་ཞི་ཅིན་ཕིང་ནས་མཚོ་སྔོན་པོ་ཁུལ་དུ་ལྟ་ཞིབ་བྱས་པའི་སྐབས་སུ་རང་བྱུང་ཁོར་ཡུག་སྲུང་སྐྱོབ་སོགས་ཀྱི་ལས་དོན་ལ་རྒྱུས་ལོན་བྱས་ཡོད་པའི་སྐོར་རྒྱ་ནག་གི་གསར་འགྱུར་ནང་དུ་འགྲེལ་བརྗོད་བྱས་ཡོད་ཀྱང་། དེ་ཁུལ་དུ་ས་གནས་མང་ཚོགས་ཀྱི་འདོད་མོས་མེད་བཞིན་དུ་གཏེར་ཁ་སྔོག་འདོན་ཤུགས་ཆེ་བྱེད་པ་དང་། ཡུལ་སྐོར་སྤྲོ་འཆམ་གྱི་ལས་རིགས་གོང་འཕེལ་གཏོང་རྒྱུའི་ཆེད་དུ་འཛུགས་སྐྲུན་འདྲ་མིན་བྱེད་ཀྱི་ཡོད་པ་དེ་དག་གིས་ས་གནས་བོད་མི་ཚོ་ལ་དཀའ་ངལ་དང་ཁེ་ཕན་གང་ཡང་ཡོང་གི་མེད་པ་སོགས་ཀྱི་གནས་སྟངས་ཀྱི་སྐོར་ལ་རྒྱ་ནག་གཞུང་ནས་དོ་སྣང་དང་གསར་འགྱུར་གྱི་ཐོག་ལ་གླེང་ཙམ་ཡང་བྱེད་ཀྱི་མེད་པ་རེད། རྒྱ་ནག་གཞུང་ནས་ཐེངས་འདིའི་སྲིད་འཛིན་ཞི་ཅིན་ཕིང་གིས་མཚོ་སྔོན་ཁུལ་གྱི་ལྟ་ཞིབ་བྱེད་ཀྱི་འགྲུལ་བཞུད་ཟེར་བ་དེའི་སྐོར་ལ་གསར་འགྱུར་རྒྱ་ཆེ་ཞིག་སྤེལ་གྱི་ཡོད་པ་དང་། ས་གནས་བོད་མི་ཚོས་སྲིད་འཛིན་ཞི་ཅིན་ཕིང་ལ་དགའ་བསུ་དང་གཟབ་མཆོར་སྤྲད་དེ་སྣེ་ལེན་ཞུ་གི་ཡོད་པ་སོགས་ཀྱི་གནས་ཚུལ་རྒྱང་སྲིང་བྱེད་ཀྱི་ཡོད་པ་དེ་དག་ནི་རྒྱ་ནག་གཞུང་གི་དྲིལ་བསྒྲགས་ཁོ་ནའི་ཆེད་དུ་ཡིན་པ་སྲིད་དོན་དབྱེ་ཞིབ་པ་ཚོས་འགྲེལ་བརྗོད་གནང་གི་ཡོད་པ་རེད། རྒྱ་གར་གྱི་ནང་ལ་ཉེ་ཆར་ཏོག་དབྱིབས་ནད་རིམས་ཁྱབ་གདལ་གྱི་ནད་རིམས་ཐེངས་གཉིས་པ་ཞིག་གིས་མིའི་ཚེ་སྲོག་དང་དཔལ་འབྱོར་གྱི་ཐོག་ལ་གནོད་སྐྱོན་གོད་ཆག་ཚབས་ཆེ་བྱུང་ཡོད་ཀྱང་། ད་ཆ་རྒྱ་གར་གྱི་ནང་ལ་གནས་སྟངས་ཇེ་བཟང་དུ་འགྲོ་བཞིན་པའི་རྣམ་པ་ཐོན་བཞིན་པ་དང་ཆབས་ཅིག་རྒྱལ་ས་ལྡི་ལི་དང་གྲོང་ཁྱེར་མུམ་བྷའི་ལྟ་བུའི་གྲོང་ཁྱེར་ཆེ་ཁག་གི་ནང་ལ་ཚོང་ལས་ཁག་བསྐྱར་དུ་སྒོ་ཕྱེ་བ་དང་། རྒྱ་གར་གཞུང་གིས་ཀྱང་སྔོན་འགོག་སྨན་ཁབ་དེ་དག་བརྒྱབ་རྒྱུའི་ལས་རིམ་ཁག་མགྱོགས་སུ་དང་རྒྱ་སྐྱེད་གནང་བཞིན་པ་སོགས་ཀྱི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། གཟའ་ཉི་མ་ནས་གཟའ་ཟླ་བའི་ཞོགས་པ་བར་འདས་པའི་ཆུ་ཚོད་24འི་རིང་ལ་ཐོ་འགོད་བྱས་པའི་ཏོག་དབྱིབས་ནད་པ་གསར་པ་86498བྱུང་ཡོད་པ་དེ་ནི་འདས་པའི་ཟླ་བ་གཉིས་ལྷག་གི་རིང་ལ་ཉིན་རེའི་ནད་པ་གྲངས་ཀ་དམའ་ཤོས་ལ་སླེབས་ཡོད་ཅེས་ཁ་སང་རྒྱ་གར་གྱི་འཕྲོད་བསྟེན་ལྷན་ཁང་གིས་བརྗོད་འདུག་དུས་ཚོད་དེ་གའི་རིང་ལ་མི་2123འདས་གྲོངས་ཕྱིན་པ་དེ་བསྡོམས་ནས། ཁྱོན་བསྡོམས་མི་ 3051309་ཏོག་དབྱིབས་རྐྱེན་གྱིས་འདས་གྲོངས་ཕྱིན་པ་གཞུང་འབྲེལ་ཐོ་འགོད་ནང་གསལ་གྱི་ཡོད་པ་རེད། གཟའ་མིག་དམར་ལ་ནད་པ་ཁྱོན་བསྡོམས་ས་ཡ་28,964,773ཡོད་པ་རེད། འདས་པའི་བདུན་ཕྲག་ཁ་ཤས་རིང་རྒྱ་གར་ནང་ཏོག་དབྱིབས་ནད་པ་གསར་པ་རིམ་པས་ཉུང་དུ་ཕྱིན་པ་དང་བསྟུན། ཟླ་བ་གཉིས་ཀྱི་རྗེས་ལ་རྒྱ་གར་གྱི་གྲོང་ཁྱེར་ཆེན་པོ་མུམ་བྷའི་རུ་འགྲོ་འོང་བཀག་སྡོམ་ལྷུག་ཏུ་བཏང་འདུག་མུམ་བྷའི་རུ་ཟ་ཁང་དང་དུག་ལོག་ཚོང་ཁང་རྣམས་སྒོ་ཕྱེ་ཡོད་པ་དང་། གྲོང་ཁྱེར་གྱི་ཁྲག་རྩ་ལྟ་བུ་ཡིན་པ་ས་གནས་ཀྱི་མེ་འཁོར་འགྲུལ་བཞུད་ཉིན་གཅིག་ལ་ཆུ་ཚོད་ཁ་ཤས་རིང་བྱེད་ཆོག་པ་བཟོས་ཡོད། འོན་ཀྱང་ཁྲོམ་ས་ཆེན་པོ་དང་གློག་བརྙན་ཁང་རྣམས་སྒོ་ཕྱེ་མེད་པ་རེད། རྒྱ་གར་གྱི་རྒྱལ་ས་ནིའུ་ལྡི་ལིར་ཚོང་ཁང་དང་ཁྲོམ་ར་ཆེ་བ་ཁག་སྒོ་ཕྱེ་ཆོག་པའི་དུས་ཚོད་རིང་དུ་བཏང་པ་སོགས་འགྱུར་བ་ཁག་ཅིག་བཏང་ཡོད་པ་དང་། མེ་འཁོར་འགྲུལ་བཞུད་བརྒྱ་ཆ་50བསྐྱར་གསོ་བྱས་འདུག་ཡང་ཨོ་ཌི་ཤ་མངའ་སྡེའི་ནང་ལ་ཉིན་རེའི་ནད་པ་གསར་པ་ཉུང་དུ་ཕྱིན་ཡོད། འོན་ཀྱང་མི་འདས་གྲོངས་འགྲོ་རྒྱུ་ས་གནས་ཀྱི་འདས་པའི་གྲངས་ཐོ་དང་བསྡུར་ན་མང་དུ་ཕྱིན་པ་གནས་ཚུལ་ཐོན་ཡོད། རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་ལྡི་ལི་དང་མུམ་བྷའི། མངའ་སྡེ་ཨུ་ཏར་པྲ་དེཤ་དང་མ་ཧཱ་རཱཤ་ཏྲ། ཧ་རི་ཡ་ན་ནང་འགྲོ་འོང་བཀག་སྡོམ་ལྷུག་ཏུ་བཏང་པའམ་རིམ་བཞིན་གནས་སྟངས་ལ་གཞིགས་ནས་སྒོ་ཕྱེ་བཞིན་ཡོད་ཀྱང་། སྨན་པ་དང་མཁས་པ་ཚོས་སྔོན་འགོག་སྨན་ཁབ་བརྒྱབ་རྒྱུ་འགོར་པོ་ཡོད་པའི་སྐབས་ལ། ཏོག་དབྱིབས་ནད་དུག་གི་རིགས་རྒྱུན་གསར་པ་ཁྱབ་པའི་ཉེན་ཁ་ཡོད་པར་བརྟེན། གཟབ་གཟབ་བྱེད་དགོས་པ་ལམ་སྟོན་བྱས་འདུག་འཛམ་གླིང་ནང་མི་འབོར་ཆེ་ཤོས་གྲས་ཀྱི་རྒྱལ་ཁབ་རྒྱ་གར་ནང་མི་འབོར་ཐེར་འབུམ་གཅིག་དང་ས་ཡ་བཞི་ལྷག་ཡོད་པའི་ཁྲོད་ནས། ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་ཐུན་གཉིས་ཀ་ཐོབ་མཁན་ནི་མི་འབོར་གྱི་བརྒྱ་ཆ་4ཙམ་ལས་ཟིན་གྱི་མེད་པ་རེད། 21 जून सोमवार से देश के हर राज्य में ཉིན་གཉིས་ཀྱི་སྔོན་ལ་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་དབུས་གཞུང་གིས་སྔོན་འགོག་སྨན་ཁབ་བཟོ་གྲྭ་ནས་བཟོས་པ་བརྒྱ་ཆ་75རྒྱ་གར་དབུས་གཞུང་གིས་ཉོས་ཏེ་མངའ་སྡེ་གཞུང་ལ་རིན་མེད་ཐོག་སྤྲོད་རྒྱུ་དང་། སྤྱི་ཟླ་6པའི་ཚེས་21ཉིན་ནས་བཟུང་རྒྱ་གར་བ་རང་ལོ་18ཡན་ཆད་ལ་སྨན་ཁབ་རིན་མེད་ཐོག་བརྒྱབ་རྒྱུ་ཡིན་ཅེས་གསལ་བསྒྲགས་གནང་ཡོད་པ་རེད། मुफ्त वैक्सीन मुहैया कराएगी। གནས་ཚུལ་དེ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།